ད་དེ་ཨ་མ་ནང་ལ་ཁྲོམ་ས་ནས་ཡར་སླེབས། ད་ང་ཚོ་ད་རིང་ཁ་ལག་ཅིག་བཟོས་ཡིན། སང་ཉིན་ཁ་ཆར་འཁྱམ་ག་འགྲོ་ཡ་རོ། ཨ་ནི་ནང་མི་ཚང་མ་མཉམ་དུ་འགྲོ་ཡ་རེད། ད་ནང་མི་20་ལྷག་འདུག་ཨ་ནི་ད་ང་གཉིས་དེ་ལ་ག་རེ་བཟོས་ཡོད་ལབ་པ། ད་ང་དོ། ངེད་ཀྱི་ཨ་ན་སྒོ་ང་སྐྲ་བཞག་ཡ། ང་ཨ་འདྲ་ག་རེ་བཟོས་ཡིན། ང་ཆུ་རུལ་ཅིག་བཟོས་ཡིན། ཨ་ནི་སྐྲ་ངའི་ཁྱོ་ག་དོ་སྐྲ་རྩི་ག་འདྲ་ཅི་ཀིན་ཡ་ནི་བཞག་ས། ཨ་ནི་ཁོ་ཅི་ཀིན་ཅི་ལི་བཟོས་ཡིན་ལ་ས། ད་དེ། སྒོ་འགྲོ་བདེ་བ་རེད། ད་དེ་ལ་ལྟ་ལོ་སྒེའུ་ཁུང་ལ། དེ་སྒེའུ་ཁུང་སྒོ་ཕྱེ་ས་མི་འདུག་དེ་སྒོ་ཕྱེ་ལ་ཁོ་ཚོ་པིའུ་པིའུ་དེ་འདྲ་སླེབས་འདུག་ཤི་མིན་ནོ། ཞིམ་སོ་ཡོད། ད་ག་ལ་ལ་ལ་གྲུབ་འབྲས་ག་འདྲ་ཆགས་ཀྱི་འདུག་སྟོན་དགོས་ར། ད་ཁ་ལག་བཟོས་དེ་དུས་སྟོན་བསྡད་ཅག་སིང་པོ་འདུག་དེ་ང་སེལ་ཕི་སི་ཊིག་དང་གེ་ཀུ་ཅིག་ཁྱི་མི་འདུག་ཨ་ནི་འདི་ཅག་སིང་པོ་ཆགས་ཡོད་འདུག་ད་ལྟ་དེ་ལ་ཞིག་འདུག་ད་ཁྱེད་སྟོན་གི་སྟོན་གི་ཅིག་གོ། Good morning. སྔ་དྲོ་བདེ་ལེགས་ཚང་མ་ལོ་ལ། ད་ད་རིང་ང་ཚོ་ཁ་ཆར་འགྲོ་ཡ་ར། ད་ནང་མི་ཚང་མ་ད་རྒྱབ་ལོགས་མོ་ཊ་ནང་སླེབས་འོར། ད་ང་ཚོ་དེ་ལ་ད་སྐུ་ཊར་སྒང་སླེབས་ཡིན་པ། ད་ད་དེ་ལ་འདི་ཟ་ས་པ་རན་ཊ། ཨ་ལུ་པ་རན་ཊ། ད་འོ་དེ་ཟ་ཡ་འགྲོ་ཡ་ཡིན་པ། ད་ནང་མི་ཚང་མ་སླེབས་འོར་རེད། ངས་དེ་དུང་རྗེས་ལ་དེ་མི་དེ་གི་ཆིག་གོ། ད་ངས་འདི་པ་རན་ཊ་ཟ་ས་དེ་ག་འདྲས་བརྗོད་མེད་སྟོན། ད་དེ་ཁོ་གཉིས་སླེབས་ས། དེ་ནས་སླེབས་ར། ནས། Go with the flow ལས་ད་དེ། དེ་ཨ་ལུ་པ་རན་ཊ་ཟ་ས། ཡ་ད་ཁ་ཆར་སླེབས་སོ། འགྲོ་ད་འགྲོ། འགྲོ་ད་འགྲོ། ཡ་རྒྱལ་མཚན། ག་འདྲས་འདུག་ཉིན་ཐོ་དེ། ཡ། ད་སླེབས་ད། ང་ཚོ་ད་མི་འདུག་ཁྱོད་དང་མེད་འགྲོ། ངའི་སེམས་ནང་རི་མོ་ཅིག་རང་ཅིག་ཡོད་ན། དེ་ཁྱོད་དང་མེད་འགྲོ། མ་མང་པོ་བཟོས་རྗེས་ངས་ཐག་མ་བཅད། ཆུང་རྒྱུ་མེད་པའི་གྲོང་ཅིག་ལ་ངའི་སེམས་ཤུགས་སྐྱེད། ད་སླེབས་སོ། དེ་ནང་མི་ཚང་མ་དེ་འཛོམས་ད། ད་དེ་ད་ད་ཨ་མ་སིན་ད་ད། ད་དེ། ལས་ལོ་མེད་ཆ་རྒྱུག་ཤ་རྐྱང་རྐྱང་ལོས་དུས་བུ་མོ་དེ་ནི། གལ་ཆེ་མ་སོང་། གལ་ཆེ་མ་སོང་། གལ་ཆེ་མ་སོང་མ་མ། གལ་ཆེ་མ་སོང་། ཅི་གནམ་སོ་ཕོ་རུ་མོ་ལ་ཡོད་ཨ་ཏག་ཏག་འགྲོ་བྱེད་ལ། ཏང་ཚོ་འགྲོ་སྤང་ལ་འགྲོ། ད་དེ། ས་དེ། ད་ལས་སུ་དེ། དེ། ད་དེ། དེ་ད། ཡེ། ག་རེ་ཡོད་མར་འདི། རྒྱལ་མཚན་ལག་པ་ཆག་ག་རེ་བརྐོས་བྱུང་མར། ག་རེ་བརྐོས་བྱུང་མར་རྒྱལ་མཚན་ཡ། མིག་དམར་པོ་རེད་ནི་ཡ། དེ་ཨ་ནི་འགྲོ་ག་ལ་མོ་ཅིག་ད་ཡོད་མར་ལོ་གོ་ཆེ་ལོ། ཨོ་བྱམས་པོ་བྱེད་ད་རྒྱུ་ལག་པ་ཆག་ན། སལ་དེ་དེ་བྱེད། ཨ་མ་སྙིང་རྗེ་འདི་གི་ལག་པ་ཆག་ན་མ་མ། པགས་པ་རྒྱབ་མ་མ་སྙིང་རྗེ་ལྟ་ད། ལག་པ་ཆག་མ་མ། དེ་གི་ཕ་ད་ཨ་པང་ག་ཉེ་རེ་ག་ཅིག་མ་རེད། རྒྱལ་མཚན་ཁ་རེ་དཀོན་མཆོག་རྣམ་རྒྱལ་རེ་དཀོན་མཆོག་གསུམ་པོ་ཁྱེད་ཕ་རྒྱུ་ད་རང་ད། ཡོད་མ་ལོ་འདི་བྱེད་ལ་ཁྱོད་རང་། དེ་དེ་བྱེད་དེ་གི་དེ་དེ་བྱེད་མ་མ། ये भी हाथ पे बैठेगा ऐसे। འདི་ཡོད་མ་རེད་ཡིན། འདི་ཤོལ་ཌར་ལ་བཞག་ན་ཡིན། འོ་འདི་ལས་རྒྱལ་མཚན་བློ་ཁོག་དེ་འདྲ་ག་འདྲ་རེད་མ་མ། ནམ་རྒྱུན་ནི་ཁོ་ཨེ་འོ་སུ་ཡོད་བསམ་སི་ཁྱོད། མིག་ནོར་མལ་རེད། ཁོ་རང་ག་ཅི་མིག་དམར་པོ་རེད་སྙིང་རྗེ། མིག་ནག་པོ་ཡ་རི་བོང་མིག་དམར་པོ་རེད། ཨོ། སོ་ཡོད་མ་རེད་ཁོ་ལ་ཅི་ལའི་ཅི་ཁུ་དེ། བྱམས་པོ་བྱེད་དེ་གི་ཁོ་ལ། ཨེ་རྒྱལ་མཚན་རང་ལ་ད་ཁོ་བློ་ཆེ་དུ་མོ་ལོ། འདི་ཡག་པོ་ཡ་ཀྱ། ཡ་ཀྱ། खड़ा होके। ད་ཁོ་གཉིས། ད་ཁོ་གཉིས་རྩེ་རེད་ད། ག་རེ་རྩེ་ཡིན་པས་བདེ་སྐྱིད་དང་རྒྱལ་མཚན། ད་དེ་སྒམ་པོ་དང་རྩེ་ད་ཁོ་གཉིས་གཉིས་ཀ། ད་ཚུ། མིག་ཤེལ་ཕུད་ས། དེ་ནང་ལ་འཛུལ་ཤོག་སྐྱིད་པོ་ཁ་བོ་རེད། མ་མ་དཔེ་སྐྱིད་པོ་མ་མ་ལབ་ཡོད་དོ། ཨ་རི་ཀུ་ཅི་ཡོད་མ་རེད། बैठ जाओ, एक एक साइड बैठो। ཨོ་ཕྱོགས་གཅིག་གཅིག་དེ། एक इधर बैठो, एक इधर। ཞེ་བོ་མ་རེད་མ་མ་ཨེ་འདྲ་དེ། भैया, इसको हिंदी नहीं आती, इंग्लिश बोल दो। ཞེ་ཤོ་མ་མ། དེ་རྗེས་ལ་རྩེ་ཡོད་མ་རེད་ད། ཨ་ནི་འདི་གི་ར་ནི་ཅན་ནི་རྩེ་བཅུག་མ་རེད་ད་ཁོས། སྐྱིད་པོ་ཁ་བོ་དཔེ་ཡོད་ད། ར་གཉིས་ཀ་ད་གི་མོ་ཨེ་འདྲ་བར་ཤོད་འདུག་ད། ཆུ་ཨ་ན་ལེ་ང་དྲུང་མ་ད། ཨ་མ་འདི་གི་རྫིག་པོ་བཞག་སྟེ་གི་ཁོས། ཨོ་གུ་ད་དེ་བཟང་པོ་འདི་བྱེད། སྐྱིད་པོ་ཁོ་ལ་ཀྱང་འབྲེལ་མ་མ། ཨོ་མ་མ་མཉམ་དུ་ཡོད་ཁྱེད་རྒྱབ་ལ་ལ། ཡ་ཞེ་མ་རེད། ཨོ། ཁྱོད་ཚོ་རྒྱལ་མཚན་འདུག་ཨ། རྒྱལ་མཚན། ཨ་ནི། ཨ་ཙི་ཕི་རི་ཌམ། ཨ་ནི། ཨ་ནི། ཧ་ལ་ཝུའི་ཁོ་ཟེ། ཨ་མ་ངེད་ལ་ཁ་ལི་དོ་སོང་། ཨོ་ཁེ་འདི་ཁེ་མིན། ཨ་ནི་དེ་ནས་ཧོན་དོ་སོང་འདི། ཨ་ལེ། ཆ་འགྲོ་འདི། ཉིན་ཉིན་ས་མ་གང་དོ། འདི་གི་ད་ཁྱི་མེ་ལངས་སོང་འདི་ན། ང་ལ་ང་སྐྱིན་པོ་པེ་དོ། སྐྱིན་པོ་པེ་དོ། ཨ་ནི་རྨོ་མོ་ལ་སྤོ་སྤོ་ཅིག་ལས་ཡོད། ཨ་ནི། ཨ་ནི། དྲན་གྱི་འདུག་ལབ་མ་རེད། ག་ལ་བ། དྲན་གྱི་འདུག་འདི་གི་སྤོ་སྤོ་རྨོ་མོ་དྲན་གྱི་འདུག་མོ་ཧ་པེ་ནང་དྲན་གྱི་འདུག་ཡ་ད། ད་ང་ཚོ་དེ། དེ་ད་ཚེ་དཔག་ཡོད་འདུག་ད་རེས་ཡོད་ཚེ་མོ་ཇ་མ་ཇེ་བོ་རྒྱ་ཡིན་པ། ཨོ། ཚེ་དཔག་ཡོད་འདུག་སྐུ་ད། ཨ་ར། ཨོ། ཀོ་ད་ང་འདིར་བི་ཌིའོ་བཟོ། དེ་ད་དེ་ལ། ཇ་གྲ་སྒྲིག་འགྲོ་དེ་ཤ། हाँ, ऐसे ऐसे खुश रहना चाहिए यार। Today we came on here. Oh, yeah. Very big famous. It is called Switzerland. Yeah. And also we can search in the jungle from that mushroom. It is called Phulgobi. Phulgobi mushroom. And what is this? Lungri, lungri. Yeah, it is very yummy, yummy. Yeah. Organic, organic. Organic, yeah, yeah, yeah. ཨ་ནི་དེ་ད་དེ་ལ་ལྟ་སི་ངའི་གུ་རུབ་ཅིག་འདུག་ད་དེ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨོ་ད་ཅོ་ཅོ་ཅིག་ཡིན་ད། ཨང་ཀལ་གུ་རུབ། ཨ་ནི་འདི་ག་རེ་གུ་རུབ་རེད་ལ། ཨ་དེ་ལ་པ་ལ་ད་ཁོང་ཚོ་དེ་ཤ། ཨ་ལེ་རེད། ག་ལ་འོར་ང་། ཨ་པི་ཡུ་ཊུབ་པར་རོ། ཧེ་ལོ། फुल एंजॉय हो रहा है, फुल एंजॉय हो रहा है आज यहाँ पे। हाँ, आज यहाँ पे टाशी तिले हो रहा है। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་हो रहा है सर। ཡ་ད་བཀྲ་ཤིས་ཁ་ལག་བཟོས་ཏེ་ལ། ད་བཀྲ་ཤིས་ཁ་ལག་བཟོས་ག་ཅིས་མེད་ཤི་ཟེར། ཨོ། ཁོ་ད་ཅི་དེ་ཁ་ལག་བཟོས་དེ་ར་དེ། ཁོ་ཅི་ཀན་ཅི་ལི་བཟོས་ར་དེ་དེ། ཨ་ནི་ང་ར་ར་ཟེར། ཨ་དེ་ང་ཚོ་གུ་རུབ་ཅིག་ལྟ་ཟེར་ངེས་འདི་རེད། ཨོ་ཧོ། འོ་ད། ཤེཕ་ཇོ་མོ་ག་ཅི་སྟོན་དགོས་ཟེར་ཤག་ཇོ་མོ་དགུ་དེ་ཞིག་འགྲམ་དེ་འོ་ར། ཤེཕ་ག་ཅི་པོ་ད། ཇོ་ཇོ་ཀ་མ་ལུ་ཡར་དེ། དེ་མིན་གར་ཇོ་ཇོ། Chili chicken. Chili Manchurian ཟ་ལ་ཡིན། Italian, Italian. Italian ལ་ནི་འདི་གོ་དེ། Greek གི། ཨོ་Greek གི། Wow. Colour འདི། ད་ཞལ་ལག་འགོ་བཙུགས་སོང་། चावल है, चावल है। डालो दीदी, इसमें डाल दो मेरे को। आप डालो ना, आप खुद ही डालो। आप डालो। ང་ཚོ་ཡ་ཨི་རུ་ཤེས་ཡོད་ད་ར། ར་དེ་ནས་རྒྱབ་ཚར་དོ། ཅ་ནོ། ཨི་སེ། ཨ་ཅི་ཡ་ཟུ་གེ། We all are taking the after lunch. And all are taking the different kinds of food, you know. It is called chili. It is chicken chili, yummy, yummy like this. དོན་ཚེ། དོན་ཚེ། ཞིམ་པོ་དེ་ཁ་ལ། འདི་ཁ་ཤས་གང་ལ་ཁྲིད། ཡིད་ཀྱི་ལྟོགས་བྱུང་ཟེར། ག་རེ་ཟ་ཡ་ད། མ་གི་ཀོརན། ད་དེ་ད་གནམ་ཐིབས་པའི་འགོ་ཚུགས་འདུག་ཨ། ཡིན་ནའི་གནམ་དྲོས་འདུག་ཡ། ད་འགྲོ་གི་རེད། ད་ཏང་ག་ཁོང་ཚོ་ཕི་གི་ད་སྟེ་ཚེ་དེ་དང་པོ་ལ་ང་ཚོ་ད་ཏང་ག་འགྲོ་ཡིན། ཁྱི་རི་ཙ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 ། ཛ་ཧོད་ནི་ཛ། ཛ་ད་ད་ཁབ་ཏུ་ཤ་རྐུབ་ཁབ་ཏུ་ཤ། རྐུབ་ཁབ་ཏུ་ཤ། ས་ཆུང་ཆུང་བཟོས་རུ་དགོས། ཨོ་མ་ཊའིཊ་ཆགས་རེད། ཨོ་ཊའིཊ་དགོས། ཊའིཊ་དགོས། མ་འཐེན་དུས་ག་ཊའིཊ་དགོས། ནག་པོ་ག་ན་ཐེ། ག་རེ་ཡོད་མ་རེད། ནག་པོ་མེད་ཤག་ནག་པོ་ག་པ་པ་འཐེན་སོང་། ད་རང་རྐུབ་དེས་མ་བྱེད་ལྟད་མོ་རྒྱུན་ཤེས། भैया, बच्चे को उठा के रख दीजिए। आप हैंडल को पकड़ो सर, आप। हैंडल से इसको होदी से मा। हाँ, ऐसे। हाँ। टिक टिक टिक। टिक टिक टिक। टिक टिक टिक। खाली दो। ད། ད་ག་དེ་འདྲ་རང་རེད་པ། ཞེས་དེ་ཅི་ད་ཁུ། ཨོ་སེ་རིང་། ཨ་ཆ། ཚང་མ་ལོག་འགྲོ་ཡ་རེད། ཡ་ད་ང་ཚོ་ལོག་འགྲོ་ཡ་ཡིན་ད། མ་ད་གཉིས་གཉིས་ཚོ་ཐེབས་སོ་ཉི་ཤུ་ཉེ་དེ། ཨ་སྟོང་སྒྲོན་པ། ད་ང་ཚོ་ལོག་འགྲོ་ཡ་རེད། ད་ལོག་འགྲོ་ཡ་རེད་དོ། ཨོ་ཁེ་དེ་ཚོ་མ། ཨ་ཅེ་པད་མ། ཉི་ཅེ། ད་ཆ་ད་ད་ཆ། པ་ལ། པར་ག་འདྲ་སྐྱིད་པོ་ཐེབས་དང་། ད་ཅི་གསུངས་ད་ཨ་ཅག་དེ་ཨ་ཅག་ལོག་འགྲོ་གི་ཡིན་ད། ལོག་འགྲོ་ད། དཔེ་སྐྱིད་པོ་རེད་ཟེར་ད་ཡིན་ན་ཨོ་ཡ། ཨ་ཚང་མ་ལོག་ལ་བཱའི་བཱའི། ད་ལེ་ད། ཁ་ཆར་chapter close. Chapter close. ཨོ་ཡག་པོ་ཐིག་ཡ་ཚང་མ་ལོག་ལ་མཇལ་ཡོང་། བཱའི་བཱའི། བཱའི་བཱའི་བཱའི། བཱའི། བཱའི་པ་ལ། བཱའི། ཨོ། བཱའི་བཱའི་ཅོ་ཅོ། ཡ་ཅོ་ཀ་མ་ད་ཚང་མ་བཱའི་བཱའི། ཡ་ཅོ་ཅོ། ཡ།